སངས་རྒྱས་གཙོ་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་རྗེ་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། འོ་ལགས་སོ། ད་འདི་ད་ལྟ་ང་ཚོའི་ག་བ་སླེབས་ཡོད་རེད་ཟེར་ན། ད་རྒྱ་གར་གྱི་ད་ང་ཚོའི་མ་ཧཱ་རཱཤ་ཏྲ་མངའ་སྡེ་གི་དཀྱིལ་གྱི་ཨ་རང་བ་འདི་ནང་ལ་ཡོད་པའི་ད་ནང་པའི་གི་ད་འཛམ་གླིང་རང་གི་ཤུལ་བཞག་གི་རིག་གནས་ནང་པའི་གནས་ཨ་ནི་ཨེ་ལོ་ར་དང་ཨེ་ཅན་ཏ་ར། ད་ལྟ་འདི་ཨེ་ལོ་ར་ད་འདི་ལ་བྲག་ཕུག་གཙོ་བོ་ཨེ་ལོ་ར་ལ་བྲག་ཕུག་མང་པོ་ཡོད་པའི་ནང་གི་བྲག་ཕུག་12་དེ་གཙོ་བོ་ནང་པའི་བྲག་ཕུག་དེའི་ནང་གི་ནང་པའི་བྲག་ཕུག་གལ་ཆེ་ཤོས་ད་ལྟ་ནང་པ་བྲག་ཕུག་10་པ་དེ་ལ་སླེབས་ཡོད་རེད། འོ་དེ་རེད་ཤག་10་པ་དེ་ད་གཙོ་བོ་དེ་ག་རེ་འདུག་ཟེར་ན། ང་རང་ཚོའི་སངས་རྒྱས་ཀྱི་ད་མྱ་ངན་ལས་འདས་པའི་མཆོད་རྟེན་བཞེངས་སྟངས་བཟོ་ལྟ་བྱས། མཆོད་རྟེན་ནང་ལོགས་གཙོ་བོ་རིང་བསྲེལ་བཞག་ཡ་དང་དེ་འདྲས་ཀྱི་བཟོ་ལྟ་བྱས་ནས་ཡོད་འགྱོག་དེ་རེད། ད་འདི་ནས་ང་ཚོ་ག་ལེ་ག་ལེ་མར་ཐོན་འགྲོ་ཡ་ཡིན་ད། ད་འདི་ཁོ་ག་རེ་ཟེར་ན། ང་ཚོ་རྩྭ་མཆོག་གྲོང་ལ་ད་ལྟ་འདི་སངས་རྒྱས་མྱ་ངན་ལས་འདས་པའི་ཞིང་དང་ནང་བཞིན་བྱས་ནས། ད་གཙོ་བོ་འདི་བཟོ་ལྟ་འདི་དུང་དུང་བྱས། ཨ་ནི་དཀྱིལ་འདི་ལ་ད་ལྟའི་འདི་མཆོད་རྟེན་འདི་གསལ་པོ་དེ་ཙམ་མི་འདུག་མ་གཏོགས། མཆོད་རྟེན་བྱས། མཆོད་རྟེན་མདུན་ལ་བརྐོས་བྱས། ཨ་ནི་མཆོད་རྟེན་ནང་ལོགས་ལ་ཡང་རིང་བསྲེལ་དང་འདི་ཚོ་གཙོ་བོ་ཚ་ཉར་བྱས་བྱས། ད་གཡས་གཡོན་ལ་ཨ་ནི་སངས་རྒྱས་ཀྱི་རྣམ་ཐར་རེད། དེ་ག་ནང་བཞིན་མཛད་པ་རེད། དེ་ཚོ་གང་ག་རྡོ་བརྐོས་རྐྱང་རྐྱང་བརྒྱབ་བྱས། ད་དེ་ཚོ་ཕལ་ཆེར་དུས་རབས་ད་ཁོང་ཚོའི་ལོ་རྒྱུས་བཤད་སྟངས་བྱས་ན་དུས་རབས་ལྔ་པ་དྲུག་པ་དེ་ཚོའི་ནང་ལོགས་ལ་དེ་ནི་བཟོས་འགྱོག་དེ་འདྲ་ཆགས་བསྡད་ཀྱི་འདུག་བ། རྡོ་བརྐོས་དེ་ཚོ། འོ་ཡ། ད་ང་ཚོ་འདི་ནས་མར་ད་ལྟ་འདི། འོ་ཡ། ད་འདི་བྲག་ཕུག་ཕྱི་ལོགས་ཐོན་པ་ཡིན་ན། ད་འདི་ཚོ་གང་ག་ལོ་རྡོ་བརྐོས་རྐྱང་རྐྱང་བྱས། ད་འདི་ལ་ད་ལྟ་འདི་ཨེ་ལོ་ར་ལ་ད་ལྟ་རྡོ་བརྐོས་དེ་ཚོ་ད་དཔེ་ཡག་པོ་ཡོད་པ་བྱས། ཚོམས་དེ་ཚོ། ཡིན་ན་ཡང་ཨ་ཅན་ཏ་ནང་བཞིན་བྱས་ནས་ང་ཚོ་ལྡེབས་རིས་དེ་ཚོ་ད་དེ་ཙམ་མཐོང་ཡ་མི་འདུག་བ། ཁ་སང་ང་ཚོ་ཨེ་ཅན་ཏ་ལ་འགྲོ་བ་ཡིན་ན། ཨེ་ཅན་ཏ་ལ་ནང་པའི་བྲག་ཕུག་ད་ལྟ་27་8་ཞིག་འདུག་བ། དེའི་ནང་ལ་མང་ཆེ་ལྷག་པར་དུ་བྲག་ཕུག་ཨ་ནི་16་རེད། 26་དེ་ཚོ་ལ་ལྡེབས་རིས་དེ་ཚོ་དཔེ་མི་སྲིད་ཡག་པོ། ཐ་ན་ང་རང་ཚོའི་སྲིད་པ་འཁོར་ལོའི་ལྡེབས་རིས་དེ་ཚོ་ཨ་ནི་མཐོང་ཡག་ཡོད་པ། འོ་དེ་འདྲས་རེད་འདུག་བ། ད་འདི་ཚོ་རེད་ཤག་ད་འདི་ཚོ་བྲག་ཕུག་འདི་ཚོ་ཆེ་བ་འདི་ཚོ་ཁ་ཤས་ལ་ཡ་ཨ་ནི་ཐོག་སོ་གཅིག་ཙམ་མ་ཡིན་པ། ཐོག་བརྩེགས་གཉིས་ཙམ་ཡོད་པ། ད་ད་ལྟ་ཨེ་ལོ་རའི་འདི་བྲག་ཕུག་10་པ་དེ་རེད་བ། བྲག་ཕུག་ལྔ་པ་དེ་ཆ་བཞག་ན་ཚོམས་འདི་ཁོ་ར་ཕལ་ཆེར་ཆེན་པོ། ཚོད་བྱས་ན་ཁོ་ཚོས་ད་ལྟ་འདི་ནས་བྲག་ཕུག་འདི་ཚོ་རིགས་གཅིག་ལ་ཡ་ཀ་བ་འདི་འདྲས་བརྐོས་རྐྱང་རྐྱང་། བྲག་ཕུག་རེ་རེ་ནང་ལོགས་ལ་ཡ་ཀ་བ་12། ཡང་ན་ཀ་བ་24། ད་དེ་ཁོ་སྔོན་མ་གི་ང་ཚོའི་གི་ཡང་ཁོ་སྒྱུ་རྩལ་འགྲོ་སྟངས་འདྲ་བོ་ཅིག་གི་ཨ་ནི་འདི་འདྲས་རིགས་མང་པོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་འདི་འདྲ་བོ་ཆ་བཞག་ན་བྲག་ཕུག་འདི་ཐོག་ས་མང་པོ། ཕལ་ཆེར་ད་ལྟ་ང་ཚོ་སྒང་དེ་ལ་སླེབས་རྒྱུ་རེད། སྒང་དེ་འགྲོ་བ་ཡིན་ན་ཡང་ཁོ་མཚོ་མཚོ་ཚད་ཀྱི་རྣམ་པ་ནང་བཞིན་བྱས་ནས་ཡང་སྔས་མ་དགེ་འདུན་པ་དེ་འདྲ་བཞུགས་ཡོད་ས་རེད་བསམ། རྩ་བའི་འདིའི་རྒྱུད་ཀྱི་བྲག་ཕུག་དེ་ལ་ཡ་རིགས་དེ་གསུམ་ཡོང་གི་འདུག་ད་དེ་ང་ཚོས་ད་ལྟ་འདི་དཔེར་ན་བྲག་ཕུག་10་པ་དེ་ཡིན་ན་ཨ་ནི་ཅིག་དཀྱིལ་ལ་མཆོད་རྟེན་བྱས། ད་གང་བྱས་སངས་རྒྱས་ཀྱི་རིང་བསྲེལ་དང་འདི་ཚོ་ཉར་ཡག་གི་ཆེད་གཙོ་བོ་ང་ཚོ་མཆོད་མཇལ་གྱི་ལྷ་ཁང་བཟོ་རེ་གཅིག་བྱས། ད་དེ་ནས་བྲག་ཕུག་རིགས་གཅིག་དེ་མཚོ་མཚོ་སའི་འདུ་ཁང་ནང་བཞིན། དེ་ཡིན་ན་ད་འདུ་ཁང་ཆེན་པོ་དེ་བྱས། ཨ་ནི་སྦུག་ཡི་གེ་ལ་ཡ་སངས་རྒྱས་སྐུ་བྱས། ད་གཙོ་བོ་དཀྱིལ་དེ་ལ་ཨ་ནི་ང་རང་ཚོའི་སངས་རྒྱས་ད་ཡ་བཞེངས་ཐབས་ཀྱི་རྒྱལ་བ་བྱམས་པ་བཞུགས་སྟངས་ནང་བཞིན་ཡོད་བསྡད་པ་བྱས། དེ་འདྲས་བྱས་བསྡད་བྱས། ད་ཡང་བྲག་ཕུག་རིགས་གཅིག་ལ་ནང་ལོགས་ཁོབ་དེ་ལྷག་མེད་པ་བྱས། ཨ་ནི་ཟུར་ཟུར་ལ་ཡ་མཚམས་བསྡད་སའི་གི་བཟོ་རེ་གཅིག་འདུག་བ། སྒོམ་རྒྱག་སའི་གི་བྲག་ཕུག་རེད། འོ་དེ་རིགས་གསུམ་དེ་ཡོང་གི་འདུག་བ། འོ་དེ་རེད་ཤག་ད་གཞི་རྩའི་ང་ཚོའི་བྲག་ཕུག་དེ་ཚོ་དང་སངས་རྒྱས་ཀྱི་གནས་དེ་ཚོ་མཇལ་དགོས་ཡག་གི་གནད་འགག་འདྲ་བོ་གཅིག་དེ་ད་ང་ཚོའི་དཔེར་ན་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ད་ལྟ་མདོ་ནང་ལོགས་ལ་ཡ་ད་ལྟ་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་གི་མགོ་ལ་དྲངས་པ་ནང་བཞིན་བྱས་ནས། སངས་རྒྱས་རང་གིས་ད་གལ་སྲིད་མ་འོངས་པ་ན་ད་གདུལ་བྱ་ཅིག་སངས་རྒྱས་རྗེས་དྲན་བྱེད་མཁན་ཡིན་ན། ཁོ་སངས་རྒྱས་ཀྱི་གནས་གལ་ཆེ་ཡ་ད་ནམ་རྒྱུན་ང་ཚོ་གནས་བཞི། གནས་ཆེན་བཞི། དཔེར་ན་སངས་རྒྱས་ཅིག་འཁྲུངས་ས་ལུམ་བི་ནི། ཨ་ནི་སངས་རྒྱས་ས་རྡོ་རྗེ་གདན། ཨ་ནི་ཅིག་ཆོས་འཁོར་དང་པོ་བསྐོར་ས་ཝཱ་ར་ཎ་སི། དེ་ག་ནང་བཞིན་མྱ་ངན་ལས་འདས་སའི་རྩྭ་མཆོག་གྲོང་། ཡང་དེ་ནང་བཞིན་སངས་རྒྱས་རྒྱུན་རིང་པོ་བཞུགས་ས་མཉན་ཡོད་རེད། དེ་ཚོ་རེད། དེ་ཚོ་མཇལ་དགོས་པ་གཅིག་བྱས། ད་དེ་སངས་རྒྱས་ཀྱི་བསྟན་པ་དེ་ཁོ་ཐོག་མར་རྒྱ་གར་ཡུལ་དབུས་ནས་བྱས་པ་རེད། ཕྱིས་སུ་རྒྱ་གར་ལྷོ་ཕྱོགས་ལ་མར་ཞེ་པོ་དར་ཡོད་རེད། དེ་བྱེད་དུས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་མར་དར་ས་ད་གལ་ཆེ་ཡ་རིགས་ཅིག་ང་རང་ཚོ་ད་རྒྱ་གར་གྱི་ནུབ་ཕྱོགས་ཀྱི་ཨ་ནི་ང་རང་ཚོ་ད་ད་ལྟའི་ཆ་ལ་གྲོང་ཁྱེར་མུམ་བའི་ཟེར་གྱི་རེད། དེ་དང་ད་དེའི་ཕྱོགས་དང་། དེ་ནས་མར་དར་རེད་བ། ད་དེ་ཚོའི་དེ་དར། ཨ་ནི་དུས་རབས་ལྔ་པ་དྲུག་པ་དེ་ཚོའི་ནང་ལོགས་ལ་ད་ཅིག་ཡང་ཡུལ་ལ་ལུང་པ་རྒྱལ་པོ་དེ་ཚོ་ཆོས་ལ་དག་སྣང་ཆེན་པོ་བྱུང་ཡོང་དུས་ཙང་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། ལྷ་ཁང་བཞེངས་ཡ་རེད། ཨ་ནི་ཅིག་དགེ་འདུན་པ་གདན་འདྲེན་ཞུ་ཡ་ཡག་པོ་བྱུང་། ད་དེ་ནས་ཡང་དུས་རབས་10་པ་11་ནས་རྒྱ་གར་ནང་ལ་ཁོ་ནང་ཆོས་དེ་བས་ནུབ་ཡོང་དུས་ད་དེ་ཚོ་ཁྱོན་ནས་བྲག་ཕུག་དེ་ཚོ་གང་ཡང་མེད་པ་ཆགས། དེ་ནས་ད་ལོ་100 200་ཟེར་ལ་ཨ་ནི་རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ལ་ཡོད་པའི་ཁ་ཐུག་ལ་ཡང་དབྱིན་ཇིའི་གི་ད་ང་ཚོའི་གི་